ཨོ། དེ་རིང་བོད་ཀྱི་དགོན་པ་དང་པོ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ལ་ས་ཁྲ་གི་ནང་ནས་མཆོད་མཇལ་ཅིག་ཕྱིན་པ་ཡིན་ན་ཡག་པོ་ཡོད་ས་རེད་བསམས་སོང་། ད་འདི་བསམ་ཡས་རེད། ས་ཁྲ་ནང་གི་བསམ་ཡས་རེད། ད་ས་ཁྲ་ནང་ལོགས་ལ་ས་ཁྲ་ལྟ་བཤལ་ཕྱིན་པ་ཡིན་ན། དང་པོ་ལྟེ་གནས་འདྲ་བོ་ཅིག་དགོས་པ་དེ་ལྷ་ས་བྱས། ཨ་ནི་འགྲོ་ས་དེ་བསམ་ཡས་བྱས། འགྲོ་ལུགས་འགྲོ་སྟངས་དེ་ཤེས་ཡོང་དུས་མོ་ཊ་ཁ་མ་གཉིས་ནས་འགྲོ་གི་འདུག་བ་འདི། སྐྱིད་ཆུ་གི་ཤར་ངོས་ནས་སོང་བ་ཡིན་ན། ཀི་ལོ་མི་ཊར་125། ཆུ་ཚོད་2་དང་ཕྱེད་ཀ་ལྷག་ཙམ་བྱས། སྐྱིད་ཆུ་གི་ནུབ་ཕྱོགས་སྙེ་ཐང་ནས་མར་ཕྱིན་པ་ཡིན་ན། ཀི་ལོ་མི་ཊར་130། ཆུ་ཚོད་2་དང་སྐར་མ་40་ལྷག་ཙམ་ཅིག་འགོར་གི་འདུག་བ། ད་ང་ཡིན་ན་འདུག་སེ་ཅིག་ཕྱིན་པ་རེད། མར་བསམ་ཡས་ལ་འགྲོ་བའི་སྐབས་སུ་སྙེ་ཐང་ནས་ཕྱིན། འདི་ནས་ཁ་ཐོག་ཚུར་འགྲོ་ན་འགྲིག་གི་རེད། འདི་ལ་དེ་ཡོད་རེད། གོང་དཀར་གནམ་ཐང་དེ་ཡོད་རེད། དེ་ནས་ཡར་འགྲོ། གྲ་ནང་ནས་ཕར་འགྲོ་ས་ཡོད་རེད། དེ་ནས་བསམ་ཡས་ལ་ཡར་འགྲོ། དེ་ནས་མར་ཡོང་དུས་མཆོད་མཇལ་བྱས་ཚར་འདུག་སེ་བྱས་ནས་ཡང་དེ་ཚུར་ཕྱོགས་ནས་ཡར་འགྲོ་ནས། འོ་དེ་ཅིག་རེད། ད་དེ་ཕྱིན་པ་ཡིན་ན་ཟུར་དེ་ཚོ་དཀྱིལ་དེ་ཚོ་ལ་གཡས་སྐོར་ཅིག་ཕོག་གི་ཡོད་རེད་ལ། ཨ་ནི་ས་ཆ་མང་པོ་མཐོང་གི་རེད་བ། དུས་ཚོད་ཡོད་པ་ཡིན་ན་ཡང་ས་ཟུར་ལ་གནས་མཇལ་མང་པོ་ཡོད་རེད། དེ་ཚོ་ལམ་ཁ་གི་ཟུར་དེ་ཚོ་དེ་གཞུག་ལ་བཤད་བྱས། ད་དེ་ནས་ས་ཆ་དེ་ག་བ་ཡོད་མེད་ང་ཚོས་ཤེས་དགོས་དུས་གཙོ་བོ་འདྲ་དེ་དེ་ཤེས་དུས་དང་པོ་རི་རྒྱུད་ཆུ་རྒྱུད་དེ་གི་ཐུགས་སྣང་ཡག་པོ་དགོས་རེད། ལྷ་སའི་སྐྱིད་ཆུ་འདི་ནས་མར་རྒྱུག་འདི་གའི་ད་སྐྱིད་སྨད་ལབ་ཀྱི་རེད་བ། འདི་ནས་ཡར་ཀླུང་གཙང་པོ་དེ་བསྡོམས། དེ་ནས་མར་འདི་ནས་སྐྱེས་དུས་འདི་མར་ཤར་ལ་བབས་འགྲོ་གི་རེད་ད། ཨོ་ཤར་ལ་མར་རྒྱུག་འགྲོ་གི་ཡོད་རེད། དེ་ཅིག་ཐུགས་ལ་བཞག་དགོས་རེད། ད་འདི་ས་ཁྲ་གཞན་པ་ཅིག་རེད། འདིའི་ནང་ལོགས་ནས་རི་རྒྱུད་ཆགས་སྟངས་དེ་གསལ་པོ་ཧ་གོ་ཐུབ་ཀྱི་རེད། ད་འདོད་དེ་གི་ཆུ་དང་དེ་ཚོ་རེད་མ་གཏོགས་རི་རྒྱུད་ག་འདྲ་ཡིན་མིན་ང་ཚོ་གསལ་པོ་ཅིག་ལྟ་ཤེས་མི་འདུག་བ། གཞན་དག་ཕལ་ཆེ་བ་དེ་གཅིག་པ་གཅིག་རྐྱང་འདྲ་བོ་རེད། ད་ང་ཚོ་ཁ་ཐོག་བསམ་ཡས་ལ་འགྲོ་ནས་ལྟ་ཡ་ཡིན། ལམ་ཁ་གི་ཟུར་དེ་ཚོ་དེ་ཐེངས་རྗེས་མ་ནང་ལ་ཞུ་རྒྱུ་བྱེད། བསམ་ཡས་དེ་འདི་རེད་འདི། རྒྱང་རིང་པོ་ནས་བརྒྱབ་ཡོང་གི་ཡོད་རེད་བ་པར། འདི་མཆིམས་ཕུ་འདི་རེད། ཁོ་གཉིས་ཞེ་དྲག་ཐག་རིང་པོ་མ་རེད། ཡར་མར་མཐོང་གི་འདུག་བ། ད་བསམ་ཡས་ལ་ས་ཁྲ་གཞན་པ་ནང་ཕྱིན་པ་ཡིན་ན་པར་མང་པོ་ལྟ་ཡ་འདུག་ད་པར་དེ་ཚོ་དེ་གཅིག་མཇལ་ན་དེ་མང་བ་ཧ་གོ་གི་རེད། འདུག་སེ་བྱས་ན། འདི། མཆོད་རྟེན་ལྗང་གུ། གན་ཇི་ར། མཆོད་རྟེན་དམར་པོ། མཆོད་རྟེན་ནག་པོ་དང་དཀར་པོ། དར་མོ་ཆེ། སེང་གེ་དེ་ཚོ་དེ་ལྷ་ས་གི་གཙུག་ལག་ཁང་ནང་འདྲ་བོ་འདུག་འཁོར་ལམ། པེན་པེ་དང་པེན་ཅེ། དེ་ནས་ཁོར་ཡུག་འདྲ་བོ་དགའ་རབ་མཐོང་གི་འདུག་བསང་མཐོ། དེ་ཚེ་དཔག་མེད་མེད་འགྲོ། འདི་མགོ་རུ་ང་འདྲ་མ་འདྲ་བོ་འདུག་དེ་ཁོར་ཡུག་འོ་ཙི་མཐོང་འདུག་ད་ཁོར་ཡུག་དེ་ཚོ་དེ་ཡིན་ན་འདི་ཁང་པའི་ཀ་མགོ་དེ་ཚོ་ག་འདྲས་ཟེར་ནས་བཞག་ཡོད་མེད། འདི་དབུས་ཀྱི་དེ་འདི་བསམ་ཡས་དེ་གླིང་བཞི་གླིང་ཕྲན་བརྒྱད་ཀྱི་ཆགས་སྟངས་བྱས་དུས་ཁ་ཤས་ཟླ་གམ་གཅིག་གཡས་སུ་ཡོད་རེད་བ། ད་འདི་གའི་ལས། སྒྲ་སྦྱོར་གླིང་། སྔགས་པ་གླིང་། སྤྱི་ཆིངས་གླིང་། གཉིས་གཉིས་གླིང་ཟེར་ནས་ད་གླིང་མང་པོ་ཕྱེ་ནས། དེང་སང་ཡིན་ན་སློབ་གྲྭ་ཆེན་པོ་གཅིག་ནང་ལོགས་ལ་སྡེ་ཚན་ཁག་མང་པོ་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་ད་ཚོགས་ཚོགས་ཚོགས་ཡོད་རེད་བ། ལབ་སྲོལ་ལ་བོད་ཀྱི་དགོན་པ་དང་པོ་ཡིན་ཟེར། ད་ནང་པ་གི་ཡིན་ན་སློབ་གྲྭ་གི་ཆགས་སྟངས་ཀྱི་བཟོ་འདྲ་བ། བསླབ་པའི་གྲྭ་མང་པོ་ཡོད་བསྡད་པ། གླིང་གི་གླིང་ཕྲན་བརྒྱད་ཀྱི་ ཆགས་སྟངས་བྱས་ནས་ཁང་པ་སྡེ་ཚན་འདྲ་མི་འདྲ་ལས་ནས། དེ་གཅིག་དེ་རེད་འདུག་ད་གཅིག་དེ་རིའི་རྒྱལ་པོ་རི་རབ་ཀྱི་ཆགས་ཚུལ་ཡིན་ཟེར་གྱི་ཡོད་རེད་བ། ད་རི་རབ་ནང་བཞིན་གྱི་མཐོན་པོ་དང་རྫིག་པོ་དེ་འདྲ་མེད་པ་ཡིན་ན་ཡང་བར་རྒྱུད་གླིང་གསུམ་མ་འདྲ་བ་ཅིག་འདུག་བ་ཁོ། དེ་ནས་ཟླ་གམ་དེ་ཚོ་དེ་ད་གླིང་གི་གླིང་ཕྲན་བརྒྱད་ལས་སོག་པོའི་ཡབ་ཟླ་གམ་གྱི་ཡབ་ཅི་ཅི་གི་ཡབ་གཉིས་གཉིས་ཀྱི་ཡབ་ཟེར་ཡོད་རེད་བ། ད་དེ་འདྲ་གི་ཐོག་ནས་མ་ཡིན་གྱི་ཡོད་རེད་བ། བསམ་ཡས་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ་དུས་རབས་བརྒྱད་པ་གི་ནང་ལོགས་ལ་ཕྱག་བཏབ་པ་ཞིག་ཆགས་འདུག་བ། ཁ་ཤས་ཀྱིས་གསུངས་ན་760་རེ་གྲངས་ནས་འགོ་བཙུགས་ནས་70་དོན་གྲངས་གང་ལྟར་ལོ་12་ལ་ཚར་བ་རེད་ཟེར། ཡོས་ལོ་ལ་འགོ་བཙུགས་ཡོས་ལོ་ལ་མཇུག་སྒྲིལ་ཡིན་ཟེར་དེ་མང་པོ་འདྲ་བོ་འདུག་བ། ཁ་ཤས་ཀྱིས་ཡང་75་དེ་བ་ལས་ཕྱག་བཏབ་པ་རེད་ཟེར། གང་ལྟར་ལོ་10་12་ཚར་གཅིག་གི་སྔོན་ཆད་ཡོད་རེད་དེ་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། སྤྱི་ལོ་760་རེ་ཡར་བཟུང་ནས་ད་70་དེ་བར་དུ་དེ་བ་ལས་ད་གང་ལྟར་འགོ་བཙུགས་པ་དང་མཇུག་སྒྲིལ་བ་ཚང་མ་ཚར་བསྡད་པ་ཅིག་ཡིན་པའི་བཟོ་འདྲ་བ་འདུག་དེ་མང་པོ་ཞུ་མི་དགོས་པ་བྱས། སྤྱིར་བཏང་གི་བསམ་ཡས་བྱེ་མའི་དཀྱིལ་ལ་ཆགས་ཟེར་གྱི་ཡོད་རེད་དེ། བསྐྱར་ཁོ་རང་ནང་ཡར་འཛུལ་ཚར་བ་ཡིན་ན་དེ་ནས་སྤང་དང་དེ་འདྲ་བཙུགས་ནས་དཔེ་སྐྱིད་པོ་ཡོད་རེད་ད། འདི། དེ་ཨོ་ཙི་ནི་མི་འདི། འདི་བྱ་བྱིའུ་གི་སྐད་འདྲ་བོ་བརྒྱབ་ནས་དཔེ་མི་སྲིད་སྐྱིད་པོ་རེད། ད་དེ་འདྲ་འདྲ་བོ་རེད་ཤག་མང་ཆེ་བ་དེ། ད་དེ་ནས་ང་ཚོས་གུ་གལ་ཨར་ཐི་གི་བརྒྱུད་ནས་ཕར་ཚུར་རྒྱང་ཐག་རིང་བའི་ཡུལ་ལྗོངས་དེ་ཚོ་ག་འདྲས་ཆགས་ཡོད་མེད་ཀྱི་བལྟས་ཡ་ཡིན་ན། དེ་སྐོར་ར་ཅིག་རྒྱབ་བཞག་པ་ཡིན་ན་དེ་ནས་ཕྱོགས་བཞི་ཚང་མ་དེ་ཧ་གོ་འགྲོ་གི་རེད་བ། རི་རྒྱུད་དེ་གའི་ཆགས་སྟངས་དང་། ཆུ་ཡོད་ས་དེ་ཕར་ལྷོ་ཕྱོགས་རེད། ཡར་ཀླུང་གཙང་པོ། དེ་གི་ལྡོག་ཕྱོགས་དེ་བྱང་ཕྱོགས་རེད་བ། སྤྱིར་བཏང་ང་ཚོས་ས་ཁྲ་ལྟ་དུས་བྱང་ནས་ལྷོར་ལྟ་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ས་ཆ་ཁ་ཤས་ལུང་པ་ཆགས་སྟངས་དང་ཆུ་རྒྱུག་སྟངས་ཀྱི་ཕྱོགས་གཞན་དང་གཞན་ནས་བལྟས་ན་ཡག་མཐོང་ཡ་དེ་འདྲ་ཡོང་གི་འདུག་བ། དེ་གི་ད་ཁོ་སྐོར་ར་ཅིག་རྒྱབ་ཅིག་ཡིན་ན། འདི་བསམ་ཡས་འདི་འདུག་བ། དབྱིན་ཇིའི་ནང་བསམ་ཡས་མོ་ན་སི་ཊི་བྲིས་ཡོད་འདི། ད་ཁོ་དེ་རུ་འགྲོ་སོང་། ད་ང་ཚོ་རྒྱུན་ལྡན་ནང་གི་བྱས་ནས་ལྷོ་ནས་བྱང་ལ་ཡ་བལྟས་ཡིན་ན་ད་དེ་རེད། འདི་མཆིམས་ཕུ་རེད་ཟེར་ལབ་ཡིན་པ། འོ་མཆིམས་ཕུ་དེ་ད་རྒྱང་རིང་པོ་ནས་པར་བརྒྱབ་པ་ཡིན་ན་དེ་རེད། འདི་ནས་མར་བལྟས་ན་བསམ་ཡས་མཐོང་གི་འདུག་བ། མཆིམས་ཕུ་གི་པར་ཁ་ཤས་ཅིག་འདུག་འོ་དེ་ཅིག་བལྟས་ཡ་ཡིན་ན། དེ་ནས་ཡག་པོ་ཡོད་ཀྱི་རེད་བསམ་གི་འདུག་དེ། མཆིམས་ཕུ་ནས་ད་མར་བསམ་ཡས་ནས་མར་ལྟ་ཡོང་དུས། དེ་འདྲའི་ཅིག་མཐོང་གི་འདུག་བ། ད་དེ་གས་ལྟ་ཡ་མི་འདུག་འདི། དེ་ཡག་པོ་འདུག་བསམ་ཡས་འདི་འདི་ཕྱོགས་ལ་མ་འདུག་བ། མཆིམས་ཕུ་ནས་བསམ་ཡས་ལ་མར་ཕྱོགས་ནས་ཁ་ལྷོར་བལྟས་ནས་བརྐྱངས་ཡོང་བ་རེད་ད། ད་ལྟ་མཆིམས་ཕུ་གི་སྒྲུབ་ཁང་དང་དེ་ཚོ་འདྲ་མི་འདྲ་ཡིན་ས་རེད། ཨམ་བར་ཟེར་ཅིག་གི་འདི་པར་དེ་ཚོ་བཞག་འདུག་བ། མར་ནས་གང་ལ་སྐྱོ་བ་སླེབས་ནས། ད་གཡག་སྐྱོ་བ་ཡིན་ཚུལ་དུ་སྐད་ཡང་མ་རེད་མ་ཐུབ། མི་སྐྱོ་བ་བཞག་ན་ཡང་མི་ཚེ་ག་འདྲའི་ལབ་འགྲོ་ཡི་ཧ་གོ་གི་མ་རེད། འདི་ཚོ་གི་ཡུལ་ལྗོངས་དེ་ཚོ་མང་མཐོང་འདུག་བ། ཤིང་དེ་ཚོ་སྟག་མ་དང་ག་རེ་འདྲ་བ་ཡིན་ན། འདི་ཚོ་རྒྱ་མི་དེ་ཚོ་ཆོས་མཇལ་ཡོང་མཁན་དེ་ཚོ་གི་པར་བརྒྱབ་ནས་དེ་སྒོ་སྒོ་ནང་བཞག་ཡོང་དགོས་ཟེར་བ། འདི་ཚོ་དཔེ་ཡག་པོ་ཡོད་རེད། ང་ཚོ་འདུག་སེ་ལྟ་ཆོག་གི་ཡོད་རེད། དངོས་སུ་མ་སླེབས་ན་ས་ཁྲ་གི་བརྒྱུད་ནས་ཆོས་མཇལ་འགྲོ་ནས་ལྟ་འདི་ཆོག་གི་འདུག་ད་ས་ཆ་དེ་ཚོ་གང་ཡིན་པའི་ཧ་གོ་སོང་། བསམ་ཡས་འདི་བྱེད། མཆིམས་ཕུ་འདི་བྱེད། དེ་ནས་ཡང་ཁྱོན་ཡོངས་ནས་བྱས་བལྟས་ཡ་ཡིན་ན་ལྷ་ས་འདི་བྱེད། ཡ་དེ་ནས་བསམ་ཡས་འདི་འདི་བྱེད། མཆིམས་ཕུ་འདི་འདི་ཡོད་རེད་བ། འདི་བ་ལ་གྲ་ནང་འདུག་བ། འདི་བ་ལ་གོང་ཁ་འདུག་བ། ད་འདི་ནས་ཕར་འགྲོ་ནས་འདི་ཚ་སྣ་ཟེར་དེ་འདི་ལ་ཤིང་རྡོ་གི་གཙུག་ལག་ཁང་དེ་ཚོ་ཡོད། ད་དེ་ཚོ་ངས་གཞུག་ལ་ཞུས་ན་མ་དེ་རིང་ཚར་ས་མ་རེད། འདི་ནས་ཡར་སོང་བ་ཡིན་ན་ཤུག་གསེབ་དགོན་པ་ཡོད་རེད། དེ་ནས་ཡར་གསང་མདའ་ནས་བྱས་དེ་ནས་ཡར་ལྷ་ས་ལ་ལོག་འགྲོ་ཡ་རེད། ད་སང་ཉིན་ངས་ལམ་ཁ་ནང་ལོགས་ཀྱི་ཆོས་མཇལ་འགྲོ་ས་དེ་ཚོའི་སྐོར་དང་འདི་རི་འདིར་སྐད་གྲགས་ཆེན་པོ་ཞིག་ཡོད་རེད། སྲིན་པོ་རི་ཟེར་ནས་བོད་ཀྱི་རི་བོ་རྩེ་ལྔ་ཡིན་ཟེར། འདི་ལ་གནས་བཤད་དང་འདི་གི་གཡས་གཡོན་ལ་ལོ་རྒྱུས་མང་པོ་ཡོད། ངས་སང་ཉིན་ཞུ་ཆོག་པ་བྱེད། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།